པཱ་ལགས་ད་བོད་ལ་ཆུང་ཆུང་ནས་ད་གཞིས་ཀ་རྩེ་ལ་འཚར་ལོངས་བྱས་རེད་པ། རེད་རེད། གཞིས་ཀ་རྩེ་ལ་ད་འཚར་ལོངས་བྱེད་དུས་ང་ཉམས་མྱོང་འདྲ་བོ་ཞིག་བཤད་རོགས་བྱེད། ཉམས་མྱོང་དེ་འདྲ་ཞིག་ང་ཚོ་ནང་ལ་བུ་དྲུག་ཡོད་རེད། བུ་མོ་ཆུང་ཤོས་ཡོད་རེད། ད་ཕ་མ་ལོ་ཆུང་ཆུང་གྲོངས་རེད། ང་ལོ་14་ལ་ཨ་མ་གྲོངས་སོང་། ལོ་ཆུང་ཆུང་ཨ་མ་གྲོངས་དུས་ཙམ་པ། ད་སྤུན་ཀྱག་མང་པོ་ཡོད་རེད། པཱ་ལགས་ཡོད་རེད་པ། ད་གྲོངས་ཚར་དུས་ཙམ་པ། གཞུག་གུ། ཁོ་རང་བུ་རྒན་པ་དེ། ཨ་མ་ཁ་ཁ་རེད། རྒན་པོ་རྒན་པ། ཁོ་སློབ་སྦྱོང་ཡག་པོ་ཡོད་རེད་ཁོ། ཕྱག་དཔེ་ཡག་པོ་ཀློག་ཐུབ་ཀྱི་རེད། ཞབས་བརྟན་བྱེད་ཐུབ་ཀྱི་རེད། ས་ར་སྲུང་ཡག་གང་བྱེད་ཀྱི་རེད། གྲྭ་པ་རེད། གྲྭ་པ། ཁོ་གྲྭ་པ་མ་རེད། ཁོ་ང་ཚོ་སྔགས་པ་རེད་པ། བོད་ལ་སྔགས་པ་འདུག་པ། སྔགས་པ། སྔགས་པ་ས་ར་སྲུང་གི། དེ་ནས་ཞབས་བརྟན་བྱས། སྔགས་པའི་ཞབས་བརྟན་བྱེད་ཀྱི་འདུག་པ། སྔགས་པ་ཟེར་འདུག་པ། ཁ་ཅིག་འདུག་རྙིང་མ་ལ། ཆོས་ཟེར་ནས། དེ་འདྲ་ཁོ་འཇོན་པོ་ཞེ་པོ་རེད། ད་དེའི་འོག་མ་ངའི་རྒན་མ་ཡོད་རེད་པ། ཁོ་ཡིས་ཚང་མ་ཤེས་ཀྱི་རེད། ད་རྗེས་མ་ང་ལོ་16་ཡིན་དུས་ཙམ་པ། སྡེ་པ་གཞུང་དམག་མི་འགྲོ་དགོས་འདུག་པ། ལོ་16་ཡིན་འདུག་པ། ལོ་16་ཡིན་དུས་ཙམ་པ་ང་དམག་མི་བཏང་ཟེར་དུས་ཙམ་པ། སྡེ་པ་གཞུང་མ་ནས་ཡར་ཁམས་ནས་ཡར་དཔོན་པོ་དེ་སླེབས་འདུག་པ། ཞོ་རེ་ཟིག་འདུག་པ། ཁོ་རང་ཆུང་དྲགས་ཀྱི་འདུག་པཱ་ལགས་ང་ཁྲིད་འགྲོ་དུས་ཁོ་རང་སྤུ་གུ་ཡག་པོ་འདུག་ཁོ་གཟུགས་པོ་ཆུང་དྲགས་ནས་ཟླ་བ་མང་པོ་གོམ་པ་རྒྱབ་འགྲོ་དུས་དུས་མོ་ཊ་ཡོད་མ་རེད་པ། ག་ཡོད་མ་རེད་པ། མེ་མདའ་དེ་ཁམ་ཁྱེར་འགྲོ་རེད་པ། ཆུང་དྲགས་ནས་ཟེར། ད་དེ་མེད་ན་ང་པ་ཤ་དཀའ་ངལ་འདུག་སྤུ་གུ་རྒན་པ་དེ་ཚོ་ཟེར་འདུག་ཁོ་འགྲིག་གི་རེད། ཁྱོད་ཚོ་རྒན་པ་སློབ་གྲྭ་བླངས་རེད། ང་ལས་ལོ་2་ནས་ཇེ་ཆུང་འདུག་ལོ་2་ཆེ་རེད། ང་ལོ་2་ཆེ་རེད། ད་དམག་མི་འགྲོ་ནས། མ་གི་ཁོང་ཚོ་ཁམས་ལ་ལོ་མང་པོ་བསྡད་རེད། བསྡད་ནས་གཞུག་མ་རྒྱ་མི་ཡར་ཡོང་དུས་ཙམ་པ་ཁོང་ཚོ་ཆབ་མདོ་ལ་དམག་ཤོར་འདུག་པ། ཆབ་མདོ་ལ་དམག་ཤོར་དུས་ཙམ་པ། ད་དུས་དུས་ང་ཕོད་ཆབ་མདོ་འདུག་པ། ང་ཕོད་ཀྱིས་ད་ཁྱོད་ཚོ་དམག་རྒྱག་ཆོག་མ་རེད། མེ་མདའ་དང་མདེའུ་ཚང་མ་ཕར་གཏེར་ལེན་བཞག་འདུག་པ། ང་ཕོད་ཀྱིས་ད་ཡང་ང་ཡང་ང་སྤྲད་སོང་ས། ཡིག་བི་བི་སྤྲད་སོང་ས། ལམ་སེང་ཁོང་ཚོ་ཡ། ལམ་ཁ་ལ་རླུང་བུ་རླུང་བུ་ད་ཡང་ཡོང་བ། ང་སྤྲད་མཁན་དེ་སུ་རེད། རྒྱ་མི་རེད། ལ། ད་ཡང་ང་སྤྲད་མཁན་དེ་སུ་རེད། ང་ཕོད། ང་ཕོད། ང་ཕོད་ཟེར་ན། ང་ཕོད་ང་བ་ཅིག་མི་སྲིད། ང་ཕོད་ང་བ་ཅིག་ལོ་2་ལ་དམག་དཔོན་རེད་ད། ལ། དམག་དཔོན་འདྲ་བོ། དམག་དཔོན་མ་རེད། ཁོ་དེ་རེད། སྡེ་པ་གཞུང་བཀའ་བློན། ངག་དབང་། ང་ཕོད་ངག་དབང་འཇིགས་མེད་ཟེར་འདུག་པ། ངག་དབང་འཇིགས་མེད། ཨོ་ཨ་ཅག་ད་ཡང་ང་སྤྲད་པ། ད་ཡང་ང་སྤྲད། ད་ག་ཤ་ག་ཡི་སྤྲད་ཡོད་མ་རེད། ཡི་གེ་བི་བི་སྤྲད་ནས་ད་ལོག་འགྲོ་རེད་པ། གཙང་ལ་ཡར་བོད་ལོག་ཡོང་དུས་པ། རྡོ་རྗེ་གདན་ལ་ཡར་རྟ་པ་ལུང་བའི་ལུང་བ་ཡོང་། ལྷ་ས་སླེབས་རེད་པ། སོ་སོ་སོ་སློབ་གྲྭ་ཡོད་རེད་པ། ད་ཞིང་གི་ཁྲལ་གས་ཀྱོག་མེད་ཙང་དེ་གི་དེ་ཐོག་ལ་ད་ཁོ་རང་རོགས་པ་བྱེད་རོགས་བྱེད་ཟེར། ཡི་གེ་རེ་སྤྲད་འདུག་པ། དེ་ཁུར་ནས་ཡར་གཙང་ལ་ཡར་ཡོང་དུས་པ། མི་ཁོ་རང་སྙིང་སྡུག་སྙིང་བྱས་བསྡད་ཡོད་མ་རེད་མ་བསྡད་དུས། ཁྱི་མོ་ཁ་ཤས་ཡག་པོ་ཡོད་མ་རེད་མ་རེད་ཡ། ཆབ་མདོ་ལ་དམག་ཤོར་དུས་གང་ལ་དེ་རྒྱུད་ལ་རེད་པ། རེད། དམག་ད་དམག་མི་སྡེ་པ་གཞུང་དམག་མི་ཡོད་རེད་པ། ཆབ་མདོ་ལ་ཟེར་ང་ཕོད་ངག་དབང་འཇིགས་མེད་ད་ཁྱོད་ཚོ་དམག་རྒྱག་ཆོག་མ་རེད། མདེའུ་མེ་མདའ་ཚང་མ་ལེན་བཞག་འདུག་པ། དེ་ཟེར།